ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ་རིང་པཱ་ལགས་ང་གཉིས་ག་པར་སླེབས་རེད་ལབ་ན་ལྡི་ལི་ལ་སླེབས་བསྡད་ཡོད། ཨ་ནི་ཉི་མ་གཉིས་བསྡད་དེ་ཡིན་པ། ཉི་མ་གཉིས་རྗེས་ལ་འགྲོ་ཡ་ཡིན། ཨོ་རི་ས་ལོག་འགྲོ་ཡ་ཡིན། ཚང་མ་གཟིགས་རོགས་གནང་། ཞིམ་པོ་འདུག་ད་ལྟ་ཅིག་ལས་སང་ཉིན་དུ་མ་ཡིན། ཀུན་དགའ་ཡི་ཏེ་ས། པཱ་ལགས་ཞིམ་པོ་སོང་སོང་། ཟ་ཞུ་ཟེར་ད། ཡང་སྐམ་པོ་ནི་རང་ཅག་རེད་ཤི་བ་ལ་འགྲོ། ག་ལ་ན་ན་ལ་སི་རེད། རེད་པ་ལ། ཁ་ཆེ་པ་ལ། ང་ཚོ་ཁ་ལག་ཟ་ག་སླེབས་ཡིན་པ། ཨ་ནི་གྲོགས་མོ་གཉིས་ཀྱིས་ཐུག་ཡ་ར་སོ། ཀུན་དགའ་དང་། ཨ་ནི་ཤོག་མོ། པཱ་ལགས། པཱ་ལགས་ནི་མ་བི་ཟི་རེད་ཤི། པཱ་ལགས་བི་ཟི་རེད་ཤི་དེ་ཤི་ཡ། པཱ་ལགས་བི་ཟི་དེ་ཤི་ཡ་དུས་ཚོད་མི་འདུག་ལེས། ཀུན་དགའ། ཧའི། དེ་པོ་ལེས། དེ་སེ་དེ་ཤི་ནས་ཐི་རི་ཤི། ཡག་པོ་ཐི་དེ། ཧའི། གླིང་ཆུང་མོ་ཐིག་དང་། པཱ་ལགས། པཱ་ལགས། ཞིམ་པོ་དེ། འགྲེལ་བཤད་རྒྱག་དུས་ཚོད་མི་འདུག་ལེས་ང་ཟ་ཡིན་ལེས། མེད་ཐུགས་རྗེ་གནང་། ག་ལ་ན་ལ་ལེས་པཱ་ལགས་ཞིམ་ད་ཅིག་ནམ་རྒྱུན་ཟ་དགོས་མ་ད། ཀོ་རིན་ཀོ་རིན་མོ་གོ་ལེས་ད་ནམ་རྒྱུན། པཱ་ལགས་བྱས་ཨ་ནི་ཧོ། པཱ་ལགས་བྱས་ང་དང་གྲོགས་པོ་རྒྱ་དེ་ཤི་པཱ་ལགས་བྱས་ཨ་ནི་འདི་ངའི་གྲོགས་མོ་ཀུན་དགའ་རེད། འདི་ངའི་གྲོགས་མོ་འདི་ཉི་ཤོག་མོ་རེད་ཡོ། ད་རྒྱུ་རིང་པོ་བྱས་ལ་ཐུག་སོང་ང་ཚོ། དེ་ཟི་ལི་ཤི་ཁོ་གཉིས་ཀ་གཅིག་ལ་མེད་ཁྱོད། ཁ་དེའུ་ཡོ། ལ་མེད། ཚང་མ། མཛེས་མ་གཅིག་བསྡད་དོ། ཨ་ནི་ཕོ་གསར་གཅིག་བསྡད་དོ། པཱ་ལགས་ཕོ་གསར། མཛེས་མ་གཅིག་བསྡད་དོ། ཨ་ནི་མཛེས་མ་གཅིག་ནི་ག་ལ་ན་ལ་ལ། ང་ནི་ཁ་ལག་ཟ་ཡ་བི་ཟི་ཡིན་ལ་སྟེ། ད་ད་ཉམ་ཆུང་ཏོག་ཞིག་ཁ་ལག་ཞུ་ཟེར་ད་ནི། ཁ་ལག་ཞུ་ཟེར། སྐམ་ཏོག་ཆགས་ཤིག་བི་ཟི་རེད་ཤི་ཚང་མ། པཱ་ལགས་ནི་གིན་ཊི་གཏོང་གནང་མྱངས། གིན་ཊི་ག་ད་ཆུ་ཤི། ལས་པཱ་ལགས། ཨོ། པཱ་ལགས་གིན་ཊི་གཏོང་གནང་མྱངས། ན་མང་ཤོས་གིན་ཊི་འགྲོ་ཤི། འདི་ད་ཐེངས་ག་ཚོད་བཏུང་མི་ཤེས། ཐེངས་ག་ཚོད་བཏུང་ཡང་ང་ཚོ། གསུམ། གསུམ་བྱས་ལ། གིན་ཊི་དེ་ན་ཡ་ད་ཡོད་ཡོ། དེ་ན་ད་ཤ་ཡོད། གིན་ཊི་དེ་ན་ད་ཡོད། ཐིང་སྟེ་དེ་དོ། གིན་ཊི་པ་ལ་དེ་ན་ད་ས་པ་ལ་ཞིམ་པོ་དེ་སྤེག་བྱེད་ས། ཨ་ནི་དེ་གིན་ཊི་ཐེངས་གསུམ་ཞིག་གཏོང་ཤོག་པ་ལ་གིན་ཊི་མང་ཤོས་གཏོང་ཤོག་པ་ལ་ན་ཡོ། པ་ལ་ནི་པ་ལ་ངའི་སྐོར་ཤེས་ནི་དེ་ཅི་རེད་ཤི། དེ་ན་ཅི་ཡ་ཡ་ནི་ང་ཚོ་ཞིག་འགྲོ་ཡ་ཡིན། བཱའི་བཱའི། པ་ལ་ད་བཱའི་ལ་ད་བཞག་འོ་ར། བཱའི་བཱའི་བཱའི་ལ། ཀུན་དགའ་བཱའི། བཱའི་བཱའི། ལན། ཐག་རིང་པོ་ནས། ཡི་ཤང་བཱའི་བཱའི། Bye bye. ཐུག་ཐུག་དང་། ཨོ་ང་ཚོ་འགྲམ་ལ། ཨ་རིའི་གུང་སེང་སླེབས་སོང་ལ། ཡ་ཡ་ད་བཞག་ཡིན། Bye bye. ད་ཊེན་ནང་ད་ར་འཛུལ་ཡིན་པ། ད་འཛུལ་ཡིན་ལ་ན་ད་སྐར་མ་15་ཙམ་འགྲོ་ཞུ་ཡ། ནི་ཊེན་ཡང་ད་དེ་ཨོ་རི་ས་ལ་འགྲོ་དེ་ཡོད། ད་པཱ་ལགས་ང་གཉིས་ཡང་པཱ་ལགས་ནི་ཉམས་བཞིན་ད་ཉམས་བཞིན་དེ་ར་ནི་ཡང་ད་ར་དེ་ཇ་ད་དེ་འདྲའི་ལས་ས་འོ་དེ་ཟན་ཁྱོད་དེ་ཤི་ག་ལ་འོང་ལས། རྐང་པ་རྐྱང་ལྷོད་ལྷོད་བྱུང་སྟེ། ངེད་ཀྱི་དེ་ཉིན་གུང་ཁ་ལག་དེ་ཚེ་ཆ་ཚང་ཟ་ཐུབ་མ་སོང་། ཡི་ཆ་ག་ཁྱེར་ལེན་པ་འོང་དེ། པཱ་ལགས་ནི་ཉམས་ཅིག་ནི་ཟ་དེ། པཱ་ལགས། གཅིག་ལས་ཡོད། ཅོ་མི་འདུག་ལ་ལབ་ལོང་མི་འདུག་ལ། དེ་རེ་ཞིག་ལ་འབྲེལ་བ་མི་འདུག་ལ་ས། ཁ་བི་ཟི་མི་འདུག་ད་ལྟ་ཞོགས་པ་ཆུ་ཚོད་10་པ་ཙམ་ལ་རེད། པཱ་ལགས་དེ་ལྷོད་ལྷོད་བྱས་ནས་ཁུ་རེད་ད། ད་ཆུ་ཚོད་12་ཡོད་ས་ཧོ་སི་འདུག་ཞེ་ན་ཉིན་གུང་ཁ་ལག་ལི་ར། ད་ནི་ནི་པཱ་ལགས་དེ་ལྷོད་ལྷོད་བྱས་ཏེ་ནི་ཁུ་ནི་ཡོ། ཨ་འདི་པཱ་ལགས། པཱ་ལགས། གཅིག་ལ་ཡོད། ང་ཡུ་ཊུབ་ནང་དེ་ཟེར་རེད་ཡོད། ཡུ་ཊུབ་ནང་དེ། ལྷོད་ལྷོད་བྱས་ཏེ་རེད་དེ་རེད་ཤི་ད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་ནས་ཡང་དུ་ཨ་ནི་མཇལ་བའི་སྨོན་ལམ་ཡོད། ང་ནི་དེ་ཞོགས་པ་ནས་ཅི་ནས་ཡར་ལངས་ང་མིན་ད་སྦྱར་མི་བདེ་ཡིན་སྤ། རྐང་པ་ན་ཡོད་པ་རེད། མ་ལས་པ་ལ་ཡང་རྐང་པ་ཉལ་བ་རེད་ཡ། ག་ཚོད་ཀྱི་ཙོག་པུ་དེ་ན་ཡ་དེ་སྡུག་པ་དང་མ་ཉན་དེ། ལངས་བྱས་ནས་ཚང་མ་ལ་གྷི་རིཊ་བྱས་ར། ཡིན་ནའི་རྐང་པ་བདེ་བ་དེ་གས། I am helpless. ཨ་ནི། པཱ་ལགས་ནི་དུར་ད་ཨ་ད་ཉིན་གུང་ཁ་ལག་དེ་ལས་འགྲོ་རུ་ཡོད་ས་རེད་ད། ཉིན་གུང་ཁ་ལག་ཆུ་ཚོད་12་ཕྱེད་ཀ་དང་པོ་ད་ལི་ས། འདི་སྒུག་བསྡད་དེ་དེ་ནས་ཡག་ཐིག་འདུག་པ་ལ། ཨོ་ད་བུ་མོ། དོ་ནས་ལྷ་འཛོམས་ཀྱི་ཁོ་རང་དེ་བི་ཊེན་ནང་བི་ཛི་རེད་ཤག་ཅིག་ཟ་ནས་ཁེ་རེད་ཤག་ག་ཚད་ག་རེ་ཟ་ཅིག་ལབ་གི་ད། རབ་ལི་ཡིན་ན་ཅིག་རབ་ལི་ཡིན་ན་ཅིག་ལབ་གི་ད། ཞིམ་པོ་དཔེ་འདུག་དེ་སྦྲང་རྩི་ནང་བཞིན་འགྲོ་གི་འདུག་འོ་དེ་ཡིན་ཟེར། འོ་དེ་ཟ་ནས་ཁེ་རེད་ཤག་ད་བ་ཡ་བྱེད་ཡ་དུས་ཚོད་མི་འདུག་ཁོ་རང་། དེ་ད་ཁོ་ཞིམ་ད་ཆེན་དེ་དེ་ཤག་ད་དེ་ནི་དེ་དེ་ཅིག་རེད་ནི། དེ་ནི་དགོང་དག་ཆུ་ཚོད་5་དང་ཕྱེད་ཀ་ད་དེ་འདྲའི་ཅིག་ལ་ཕལ་ཆེར་ཕལ་ཆེར་ནི་མ་གི་ལ་སི་ཊི་ཇང་ཤན་འོ་དེ་སླེབས་ཀྱི་རེད། ད་དེ་ནི་མ་ཡང་ཕ་ཡང་ཊེན་ནང་ལ་ག་སོ་ད་ཡང་ཨོ་ཊེག་སི་ནང་འགྲོ། ད་ཊེག་སི་ནས་བྷས་སི་ཊེ་ཤན་ལ་འགྲོ། བྷས་སི་ཊེ་ཤན་ནས་ཨ་ནི་ཕྱི་ནས་ཨོ་རི་ས་ཅན་དྲ་གི་རི་ལ་སླེབས་ཀྱི་རེད། སང་ཉིན་སླེབས་ཀྱི་རེད། སང་ཉིན་དེ་རིང་དགོང་དེ་རིང་དགོང་དག་དེ་རིང་རང་འགྲོ་ན་སང་ཉིན་སླེབས་ཀྱི་རེད། དེ་རིང་ཅན་དྲ་གི་རི་ག་ས་དེ་མ་ཧོལ་བྱས་ན་ནི་གནངས་ཉིན་ད་མ་གཏོགས་སླེབས་ཀྱི་མ་རེད། ད་ཧ་གོ་མེད་ག་རེ་བྱེད་ཀྱི་ན་མོ་རང་ཞལ་རྒྱ་འགྲོ་གི་ཡིན། ཡང་དེ་བ་རེས་བྱེད་དེ་ཡིན། I don't know. ལགས་སོ། ད་ཚོད་ག་རེ་ངས་ག་རེ་ལབ་མོ་ཅི་ཡང་གོ་མ་རེད། ཕ་ཕ་གི་དོ་སྣང་མེད་ག Keeping on eating. ཞིག་ད་རྐང་པ། ལུས་རྩལ་ཡིན་ལེས། རྐང་པ་དེ་དེ་ནི་ཐང་ཆད་ལེས། དགུ། 10། 12། 12 ཚར་སོང་ལ། ག་ལེ་ལེས་བྲེལ་བ་ཅན་མི་འདུག་ལེས་མང་ང་ལེས། ཕྱི་ལོགས་ཆར་པ་རྒྱག་འདུག་ནང་ལོགས་པཱ་ལགས་ལུས་རྩལ་འདོད་རེད། ཐང་ཆད་ཚར་བ་ལ་ད་རྐང་པ་གཞན་པ་ཕྱི་ད། མ་ནི་རྐང་པ་གཞན་པ་ད་དེ་ལ་འོ་དེ་ཧབ་ཏུ་དེ་ལ་ད་རང་ཞན་ཆ་ད་ཞ་ད་པཱ་ལགས། Four, five, six, seven, eight, nine, 10, 11, འདི་ད་འཇོན་རྒྱུ་རྐང་པ་འདི། 12, 13, 14, 15. ཚ་ལ་རེས་ལ་དེ་ཆར་པ་ཕྱི་ལོགས་ཆར་པ་ཞེ་པོ་རྒྱག་དེ་ཞིག་དེ་མཐོང་གི་རེད། མཐོང་མི་འདུག་ལོས། ད་ང་མི་པ་ལ་ཌི་ལིཊ་བཏང་བཞག་ཡང་ད་རང་། དེ་ཚོ་པར་མང་པོ་ལས་བཏང་གི་མི་འདུག་ལས། ངས་ཡུ་ཊུབ་ནང་ལྟ་འོ་བསམ་གི་ར་མ་ལྟ་ཉེ་ལ་ཡ་གང་ཟག་ནི་བཀྲམ་ཤེས་ར་ནི་ང་ཡོ། ཨ་ནི་ང་ཡ་ཡུ་ཊུབ་ནང་ལྟ་འོ་བསམ་གི་མ་ལྟ་ཉེ་ལ་པཱ་ལགས་ཡི་བཀྲམ་ཤེས་ར་ཨ་ནི་འོང་ཕྱིན་ང་ཡ་པཱ་ལགས་ལྟ་ང་ཉོ་གུ་ཐུ། Six, seven, eight, nine, 10, 11, 12, 13, 14, 15. Six. ངའི་འགྲམ་ལ་ཡང་ཚ་ཉེ་དེ་ཞིག་ད། ནི་ཁུ་དེ་ཞིག་པ་ལ་དེ་ཚེ་དེར་ད། ཆར་པ་དེ་ལ་ནི་ཆར་པ་ཞེ་པོ་རྒྱག་གི་ཞིག་ཏོག་ན། ཆར་པ་ཞེ་པོ་རྒྱག་འདུག་ཁོ་པུར་བ་ལ་ནི་ཆར་པ་གཅིག་རྒྱག་མ་སོང་པ་ལ། ཉི་མ་ཚབ་ཆ་ཆར་པ་རྒྱག་མ་སོང་ཨ་འདི་དེ། ཨོ་ཆར་པ་དེ་ལ་ལེ་དེ་ཤི། ཕ་ཨ་ཚ་ཁར་དེ་ཤི། ཆར་པ་རྒྱག་པའི་མང་ཆེ་ཆིག་ད་ཕ་པུར་བ་ལ་རྒྱ་རི་རྒྱ་རི་མང་པོ་ཞིག་ནས་རྒྱག་ཡུལ་སྐྱོང་གི་འདུག་ཡོ། དེ་ལ་ཆར་པ་ཨོ་མཚོ་འགྲམ་ལ་རང་འདི་གི་དེ། ཡུལ་ལ་སྤ་ལ། ཏི་ག་རེ་འདི། ཏི་ག་པ་ལ། ཨེ་འདི་ང་ལ་འདི་ཆི་ད་པ་ལ། འདི་ཆི། ཨོ་སེ་ཆི་ཆི་ནི་ནི་ཤ་པ་འདི་ཆི་འདི་ཆི་ད་ལ་ལ། འདི་ཆི་སྤ་ལ་འདི་ཆི། ལ། ཨེ་འདི་འདི་འདི་ལ་པ་ལ། ཤ་པ་ཉི་མ་ག་འདི་ཆི་པ་ལ་ཨེ་འདི། འདི་ཆི། པ་ལ་འདི་འདི་ཆི་ད་ལ་ར་ཨེ་འདི་ཆི་ད་ལ་ར་འདི་འདི་ཆི། ད་ནི་ངོ་ཧ་ལས་པ་ལ་ང་ཉལ་ཆེ། ང་ནི་གྲོགས་དོ་གྲོགས་ཉིན་དགུ་ནི། ད་ཤི་ནས་ཧ་ལས། ཝེཇ་རེད། འདི་ཧ་རེ་ཤ། དཱལ་རེད་པ་ལ། འདི་དཱལ་རེད། དཱལ། དཱལ་ཡིན་ན་ཅི་འདུག་འདི། ཨ་ལེ་པ་ནིར་ཡིན་ཟེར་རེད། དཱལ་ཡིན་ན་ཅི་རེད་ཤ་ཞིམ་པོ་ཞིམ་པོ། ཨོ་ཞིམ་པོ་ཅི་ནི་རེད་ཤ། ཝེ་ཝེ་ད་ས་ངས་པོན་ཡིན་ཤ་ཟེར་ཡིན་ན་ཨེ་འདི་ཨེ་འདི་ལོག་ཏོ་ཡོད་པ་ལེ། ད་ས་པ་ལ་ལོང་དེ་ནི་པ་ལ་ནི་ཆི་ལ་ནི་ཨེ་འདི་ཨེ་འདི་ཆི་མ་ཡི་སྐད་ཡོད་རོ་ཁབ་ཏུ་སྐད་ད། མ་རེད་ངའི་བསམ་པར་འདི་བི་ཡ་ཡོད་མ་རེད་བསམ་དྲན་སོང་། ཡོད་རེད་ཡོད་རེད་ངས་སུམ་པོ། དེ་འདི་སྤོང་ཤོག་པ་ཡ་ད་ཁོ་པེ་པེ་བ་རོ་ཡ་དེ་མ་ཤི་ན་ཡོད། དེ་འདི་ཁ་པི་ད་པ། འོ་དེ་དཱལ་དེ་ཤི། དེ་ཊི་ཤུ་དེ་ཊི་ཤུ་ཨ་མ་པ་ལ་ཊི་ཤུ་དེ་ཡ་སྐྱ་ཤི་ད་ཊི་ཤུ་དེ། ཨོ་དེ་ཕྱི་ལོགས་ལ་ཤི་ད་པ་ལ་ཡང་དེ་ད་ཉ་ལ་སི་ཁྱོད་ས་ད་ཊི་ཤུ་བཙོག་པོ་སུས་ད་ཕ་ལ་ནང་ལོགས་བེས། ཨ་དེ་ནི་གང་ཤར་རོ་ར། འདི་དུས་དེ་ལ་དེ་ལ་དེ་ལ་འོང་དེ་ལ་དེ་ལ་དེ་ལ། འདི། ཉ། དཱལ་འདི། ལེ་དེ་ཀན་ཏུ་སུ་ཆི་ཆི་ནི་ཁོང་ཞུ་ལེ་དེ་ཆེ་སྟངས་ལ་གར་དོ་རེད། དེ་ཆེ་སྟངས་གར་དོ་རེད། པ་ནིར་རེད་དེ། པ་ནིར་རེད་དེ། དེ་དཱལ་རེད། ཡང་ཨ་ལོ་དང་པོ་ལྟ་ནི། དེ་འདྲེར། དེ་སྐོར། ཨ་མི་སུམ། ད་དེ་འདྲེ་འདྲེ་ཤག་དེ་འདྲེ་རེད་ཤག་པ་ནིར་དཱལ་འདྲེ་ཨ་ནི་ཤོ། ད་ཟ་ཡ་ར་འགོ་ཚུགས་ལམ་སང་། ཆུ་ཁང་གི་ཆ་དང་འཁོར་ལོ་རྒྱལ་བ་སངས་རྒྱས་དང་སྤྱན་ལྡན་བསྐལ་པ་བཟང་སངས་རྒྱས་དང་ག་ལ་གང་འདུལ་དེ་ལ་དེ་སྟོན་པའི་མཚུངས་པ་སྤྱན་རས་གཟིགས་ལ་མཆོད་པ་འབུལ། ཏུ་སེན། ཆ་ཆེ་སྤ་ལ། ཆ་ཆེ་ས་ཤི། ཡ་ཡ་ད་ང་ཡི་སའི་གོ་ཚོད་ཡིན་ད་གཞན་ཡིན། ང་ད་གྲོད་ཁོག་ཡུལ་ཏོ་ས་ཡོད་ད་ང་ད་བག་ལེབ་ཟ་ནི་འཁྲུག་མི་འདུག་འབྲས་ཟ་ནི་འཁྲུག་འདུག་ཅི་ད་འབྲས་ཡིན་ར་པ་ལ་ང་འབྲས་ཟ་ས་ནི་རྒྱགས་པ་ཆགས་འོ་ར། ཧ་མ་བག་ལེབ་ཟ་ནི་འཁྲུག་མི་འདུག་འབྲས་རྐྱང་གཅིག་མོ་ཟ་ནི་འཁྲུག་མི་འདུག་ང་ད་ཟ་ཡིན་གོ་ཚོད་ཡིན། ཨོ་མ་གི། པ་ལ་ནི་ཟ་དེ་ཤི། ང་ཡི་ཟ་ས་ཡིན། པ་ལ་བག་ལེབ་ཟ་དེ་ཤི་ང་ད་ཟ་ས་ཡིན་ཡོ། ར་པ་ལ། ཡིན་ནའི་ང་གྲོད་ཁོག་རྒྱགས་མ་སོང་། ཡིན་ནའི་ཟ་ནི་འཁྲུག་མི་འདུག་དལ་འདི་ད་ཡ། ག་ལ་འོ་དེ་མི་འདུག་པ་ལ་དལ་འདི་ཞིམ་པོ་མི་འདུག་ཨ་ཤི་ར། ཚལ་ཞིམ་པོ་འདུག་དལ་ཞིམ་པོ་འདུག་ང་ནི་ཞིམ་པོ་འདུག་ཨ་ལེ། ང་ཞིམ་པོ་འདུག་ངས་འཇུག་གོ་ཡ་པ་ལ་དལ། ཁྱོད་ཁ་རྒྱག་རེད། མ་རེད་ང་ཧ་གོ་ཡ་ནམ་རྒྱུན་ནས་མ་ཤེས་ང་དལ་དགོས་མེད་ཨ་ནི་ཤི་ར། པ་ལ་དལ་གཏོང་གི་ངས་ཤི། ང་གྲོད་ཁོག་རྒྱགས་མ་སོང་། གཅིག་ད་མ་ཤེས་གྲོད་ཁོག་ཧ་རྒྱག་དུས་ད་འབྲས་ཆུང་ཆུང་ཏིས་མ་ཤེས་མི་འདུག་ལ་འབྲས་ཏིས་ཅིག་འདུག་འབྲས་ཏིས་ཅིག་འདི་ཟ་ཟ། མོ་ང་འདི་མོ་མེ་མེ་མེ། ཡ་ཡ། མོ། ཨུ་ཚུགས་རྒྱག་ནི་སྤྲད་རེད་ཡོད་པ་ལེ། कास्ता था स्टेशन हिजली लाइफ होने लगा कास्ता स्टेशन མིང་མཁྱེན་ས་སོང་། དེ། ཊེན་ནི་བས་ཏེ་འཕུར་འགྲོ་བ་ནང་བཞིན་འགྲོ་བསྡད་ཤག་འཕུར་བ་ནང་བཞིན་འགྲོ་བསྡད་ཤག་སྐྱིད་པོ་ཞེ་པོ་འདུག་གང་ཡིན་ཟེར་ན། ཆར་པ་ཡང་རྒྱག་བསྡད་ཤག་ཕྱི་ལོགས་ལ། འོ་འདི་བྱེད་དུས་ཙམ་པ་ནང་ལ་ཚ་བོ་མི་འདུག་སྤྱིར་བཏང་དེ་ཨེ་སི་རེད་པ། ཨེ་སི་དགོས་པ་མི་འདུག་ཆར་པ་རྒྱག་དུས་སྐྱིད་པོ་ཞེ་པོ་རེད་ཤག་དངོས་གནས་རྒྱག་པ་རེད་སྐྱིད་པོ་སྐྱིད་པོ་རེད་ཤག་ཡ། སྒེའུ་ཁུང་ཚང་མ་ཕྱེ་བཞག་ཡོད་ད། སྐྱིད་པོ་ཞེ་པོ་འདུག་དེ། དེ། ལྗང་གུ་ལྗང་གུ། དེ་ལྗང་གུ་ལྗང་གུ་ཤིང་འདི་ཚོ་ལྗང་གུ་ལྗང་གུ། ཞིང་ཁ་འདི་ཚོ་ལྗང་གུ་ལྗང་གུ། དངོས་གནས་རང་། ཧུ། དངོས་གནས་ཡག་པོ་ཞིག་འདུག